རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོལ་དཀར་ཡིན། ད་ལྟ་གསན་བཞིན་པ་འདི་ཨ་རིའི་བོད་མིའི་བརྙན་འཕྲིན་ནས་ངོ་སྤྲོད་ཞུ་བཞིན་ཡོད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་ཞུ་ཡ་དེ་ཡིན། ད་རིང་རྣམ་པ་ཚོ་ཕྱག་དེབ་འདིའི་ལེའུ་15པ་འདི་སྙན་སྒྲོན་ཞུ་གི་ཡིན། ད་ལྟའི་གནས་སྟངས་དང་མདུན་ལམ། བློ་ཕམ་དགོས་པ་ཞིག་ལ། ད་ལྟའི་བོད་ནང་གི་གནས་སྟངས་ནི་ཧ་ཅང་ཐབས་སྡུག་ཆགས་ཡོད། དེ་ཡང་ཕྱི་ལོ་2021ལོར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བོད་དུ་བསྐྱོད་ཡོད། དེ་ནི་ལོ་ངོ་30ལྷག་རིང་རྒྱ་ནག་རྒྱལ་ཁབ་ཀྱི་ཆེས་མཐོའི་འགོ་ཁྲིད་ཅིག་གིས་བོད་ལ་ལྟ་སྐོར་བྱས་པ་ཐེངས་དང་པོ་ཆགས་ཡོད་ཅིང་། ཁོང་གིས་དོན་དམ་བྱེད་ས་གཙོ་བོ་ནི། བོད་ནང་སྟངས་འཛིན་དང་དམ་དྲག་ཆེ་རུ་གཏོང་རྒྱུ་དང་། བོད་མི་རིགས་སིམ་ཡལ་གཏོང་ཐབས་ལ་ཤུགས་སྣོན་རྒྱག་རྒྱུ་དེ་ཡིན་པར་མངོན། དེ་བཞིན་དུ། ཤིན་ཏུ་ནས་སེམས་འཚབ་སྐྱེ་དགོས་པའི་གནས་ཚུལ་ཐོན་པ་ལྟར་ན། བོད་ཕྲུག་ཤིན་ཏུ་མང་པོ་སྟེ། ཁུངས་རེ་གཉིས་ཀྱི་ཚོད་དཔག་ཏུ། བོད་ཕྲུག་གྲངས་འབོར་ས་ཡ་ལོངས་བ་ཙམ། རང་གི་ཁྱིམ་ཚང་དང་ཁ་བྲལ་ནས། རྒྱ་སྐད་ཁོ་ན་བེད་སྤྱོད་བྱེད་སའི་བཅའ་སྡོད་སློབ་གྲྭར་བཅུག་དང་འཇུག་མུས་ཡིན་འདུག་མི་སེར་སྤེལ་བའི་བྱེད་ཐབས་འདི་ཡུལ་ལུང་མང་པོས་ཆེས་མི་རིགས་པར་ངོས་བཟུང་སྟེ། སྔ་ས་ནས་ཡོངས་སུ་དོར་ཟིན་པ་ཞིག་ཡིན་རུང་། རྒྱ་ནག་གཞུང་ནས་དེ་དེང་སང་བོད་ནང་ལག་བསྟར་བྱེད་བཞིན་ཡོད་པ་རེད། གནས་ཚུལ་གསར་པ་འདིའི་རྐྱེན་གྱིས། ཕྱི་ལོ་2023ལོའི་ཟླ་བ་12པའི་ནང་། ཡུ་རོབ་གྲོས་ཚོགས་ཀྱིས་འདི་ལྟ་བུའི་རྒྱ་ནག་རྒྱལ་གཉེར་གྱི་བཅའ་སྡོད་སློབ་གྲྭའི་ནང་། བོད་ཕྲུག་རྣམས་རྒྱ་རིགས་སུ་སིམ་ཡལ་གཏོང་ཐབས་བྱེད་བཞིན་པར་སྐྱོན་བརྗོད་དང་སྦྲགས། བྱ་སྤྱོད་དེ་རིགས་འཕྲལ་དུ་མཚམས་འཇོག་དགོས་པའི་གྲོས་ཆོད་གཏན་འབེབས་བྱུང་ཞིང་། དེ་བཞིན་དུ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དང་། ཨ་རིའི་གྲོས་ཚོགས་ཀྱིས་ཀྱང་དེའི་ཐད་ཐུགས་འཚབ་ཡོད་ལུགས་གསུངས་ཡོད། བྱ་སྤྱོད་འདི་ནི་རྒྱ་ནག་རང་གི་རྩ་ཁྲིམས་ནང་མི་རིགས་ཚང་མར་རང་ཉིད་ཀྱི་སྐད་དང་ཡི་གེ་སྤྱོད་པ་དང་གོང་དུ་སྤེལ་བའི་རང་དབང་ཡོད་ཅེས་གསལ་བ་དང་འགལ་ཡོད་པར་མ་ཟད། མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་ནང་སློབ་གྲྭ་དང་སློབ་གསོའི་སྒྲིག་གཞི་གཞན་དག་ནང་ནས་ཆ་རྐྱེན་འཛོམས་རིགས་ཀྱིས་གྲངས་ཉུང་མི་རིགས་ཀྱི་ཡི་གེའི་སློབ་དེབ་སྤྱོད་དགོས་པ་མ་ཟད། སློབ་གྲྭ་དང་སློབ་གསོའི་སྒྲིག་གཞི་གཞན་དག་གི་ནང་ནས་ཆ་རྐྱེན་འཛོམས་རིགས་ཀྱིས་གྲངས་ཉུང་མི་རིགས་ཀྱི་ཡི་གེའི་སློབ་དེབ་སྤྱོད་དགོས་པ་མ་ཟད། གྲངས་ཉུང་མི་རིགས་ཀྱི་སྐད་ཐོག་ནས་སློབ་ཁྲིད་ཀྱང་བྱ་དགོས་ཞེས་གསལ་བ་དང་ཡང་རྩ་འགལ་ཆགས་ཡོད། གནས་ཚུལ་འདིའི་ཐད་ངོས་རང་སེམས་གཏིང་ནས་བློ་འཚབ་འོང་གི་འདུག་ཆོས་ལུགས་ཀྱི་ཕྱོགས་ནས་བརྗོད་ན། ད་ལྟའི་ཆར་གྲྭ་པ་དང་བཙུན་མའི་དགོན་སྡེ་ཁག་ལ་རྒྱ་ནག་དམར་ཤོག་ཚོགས་པས་ཐད་ཀར་སྟངས་འཛིན་བྱེད་པའི་སྲིད་ཇུས་གསར་པ་ལག་བསྟར་བྱེད་བཞིན་པའི་ཐོག་དགེ་འདུན་གྱི་སྡེ་རྣམས་ལ་འགྲོ་སྐྱོད་ལྟ་ཞིབ་དང་ཚོད་འཛིན་བྱེད་ཤུགས་ཆེ་རུ་བཏང་ཡོད། དེ་ཡང་ངོས་ནས་གོ་ཐོས་ལ། དེང་སང་དགོན་སྡེའི་ནང་དུའང་ཉེན་རྟོག་པའི་ལས་ཁུངས་བཙུགས་ཡོད་པ་དང་། དེ་བཞིན་དུ། དགོན་སྡེའི་འཛིན་སྐྱོང་དོ་དམ་གྱི་ཁོངས་སུའང་ངེས་པར་དུ་རྒྱ་ནག་དམར་ཤོག་ལས་བྱེད་ཡོད་དགོས་པའི་བཙན་ཤེད་བྱས་ཡོད་འདུག་བོད་མི་རྣམས་ཀྱི་ཆོས་དང་འབྲེལ་བའི་ཉིན་རེའི་མི་ཚེའི་བྱ་སྤྱོད་སྤྱི་དང་། ལྷག་པར་དགོན་སྡེ་ཁག་གི་ཐོག་དམ་དྲག་ཆེན་པོ་བྱེད་པའི་སྲིད་ཇུས་གསར་པ་འདི་ནི། ཕྱི་ལོ་2017ལོར་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་ཆོས་ལུགས་ལས་དོན་སྲོལ་ཡིག་ཅེས་པའི་ཞིབ་ཕྲའི་སྒྲིག་གཞི་གཏན་འབེབས་བྱས་པ་ནས་འགོ་ཚུགས་ཡོད། མདོར་བསྡུས་ནས་བརྗོད་ན། ཁྲིམས་སྲོལ་གསར་པ་དེ་དག་གཏན་འབེབས་བྱས་པ་དེས། རྒྱ་ནག་གི་དབང་འཛིན་པས་རང་གི་ཁ་ནས་བརྗོད་མུས་ལྟར། རྒྱ་ནག་གི་ཁྱད་ཆོས་ལྡན་པའི་བོད་བརྒྱུད་ནང་བསྟན་དར་སྤེལ་གཏོང་རྒྱུ་དེ་དམིགས་ཡུལ་དུ་བཟུང་ཡོད། དེ་འདྲའི་ཁྲིམས་སྲོལ་གསར་པ་ཞིག་གི་ནང་དུ། དགོན་སྡེའི་སློབ་ཚན་གྱི་བསླབ་གཞིའི་ནང་དུ་ངེས་པར་དུ་སྲིད་དོན་དང་ཁྲིམས་ལུགས། སྲོལ་ཡིག་སྲིད་བྱུས། བོད་དང་མེས་རྒྱལ་དབར་གྱི་འབྲེལ་བའི་སྐོར་བཅས་འཇུག་དགོས་པ་གཏན་འབེབས་བྱས་ཡོད། བོད་མི་མང་བྱིངས་ཀྱི་ཐད་ལའང་། ངོས་ནས་གོ་ཐོས་སུ། ལྷ་ས་དང་བོད་ཀྱི་ས་ཁུལ་གཞན་དུའང་བོད་མིའི་ཉིན་རེའི་འཚོ་བ་དང་། དྲ་རྒྱ་བེད་སྤྱོད་གཉིས་ཀར་ཡོངས་ཁྱབ་གསང་ཞིབ་མྱུལ་དཔྱད་བྱེད་རྒྱུ་ཤུགས་ཤིན་ཏུ་ཆེ་རུ་བཏང་བའི་ཐོག་བོད་མིའི་སྤྱི་ཚོགས་ཀྱི་འགོ་ཁྲིད་དང་། ཁོར་ཡུག་ལས་འགུལ་བ། སྤྱི་ཕན་བྱ་གཞག་སྒྲུབ་མཁན། སྤྱི་ཚོགས་ལས་འགུལ་བ་རྣམས་དམ་དྲག་སྲིད་ཇུས་ཀྱི་དམིགས་འབེན་གཙོ་བོ་ཆགས་ཡོད་འདུག་དེའི་ཐོག་ ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་ལ་དུས་ད་ལྟའང་གནས་ཚུལ་གསར་པ་གང་ཡང་ཐོས་རྒྱུ་མེད་ཅིང་། བོད་ཀྱི་རྒྱལ་དར་དང་ངོས་ཀྱི་འདྲ་པར་སྒྲིག་གཤོམ་ཐད་ལ་ཡང་བཀག་སྡོམ་མུ་མཐུད་བྱེད་མུས་རེད། མདོ་དོན། དེང་སང་བོད་ནང་བཙན་ཤེད་ཀྱིས་མི་རིགས་སིམ་ཡལ་དང་འཇིགས་སྐུལ་གྱི་བྱ་ཐབས་ལ་དེང་རབས་འཕྲུལ་ལས་ལག་རྩལ་དང་དྲ་རྒྱའི་བརྒྱུད་ལམ་གྱིས་རམ་འདེགས་བྱས་ཏེ། ནུས་པ་ལྡབ་ཐོན་ཡོང་ཐབས་བྱེད་པའི་སྤྱི་ཚོགས་ཀྱི་ཚོད་ལྟ་གསར་པ་ཞིག་བྱེད་བཞིན་ཡོད་པ་རེད། དེ་འདྲའི་གནས་སྟངས་འོག་བོད་ནང་གི་བོད་མི་ཚོའི་སེམས་ནང་། རྒྱ་ནག་གི་དབང་འཛིན་པའི་མཐོང་སྣང་ལྟར་བྱས་ན། བོད་པ་ཚོའི་ངོས་ནས་དུས་རྟག་ཏུ་ནོར་བའི་གནས་དེ་ནི། རང་ཉིད་བོད་མི་ཡིན་པ་དེ་རང་དུ་འདུག་སྙམ་པའི་ཚོར་སྣང་སྐྱེས་དང་སྐྱེ་མུས་སུ་གྱུར་ཡོད། དེ་ལྟ་ནའང་ཅི་སྟེ། པེ་ཅིན་གཞུང་ནས་འདས་པའི་ལོ་རྒྱུས་ལ་ཕྱི་མིག་ཅིག་བལྟས་ཏེ་བསམ་གཞིག་བྱས་པ་ཡིན་ན། བཙན་གནོན་དང་བཙན་ཤེད་ཀྱིས་མི་རིགས་སིམ་ཡལ་གཏོང་བའི་སྲིད་བྱུས་དེས། དོན་དངོས་སུ་དམིགས་ཡུལ་གྲུབ་རྒྱུ་ལྟ་ཅི། དེ་ལས་ལྡོག་སྟེ། བོད་མཐོ་སྒང་དེ་རྒྱ་གུང་ཁྲན་གྱིས་དབང་བསྒྱུར་བྱས་པར་སེམས་གཏིང་ནས་འཁོན་སེམས་ལྡན་པའི་མི་རབས་ཤིག་བསྐྲུན་ངེས་ཡིན་སྟབས། སྲིད་བྱུས་དེ་ནི་ལྡོག་ཕྱོགས་ཀྱི་ནུས་པ་ཐོན་ཐབས་ཤིག་ཆགས་ཡོད། གལ་ཏེ། རྒྱ་ནག་གཞུང་ནས་བོད་མི་ཚོར་རང་ཁྱིམ་ལ་ཡོད་པ་ལྟ་བུའི་ཚོར་སྣང་སྐྱེ་བ་གཞིར་བྱས་པའི་བརྟན་ལྷིང་དང་འཆམ་མཐུན་གྱི་རྒྱལ་ཁབ་ཅིག་ཡོང་རྒྱུར་དངོས་གནས་དོ་ཁུར་བྱེད་ཀྱི་ཡོད་ན། བོད་མིའི་ཆེ་མཐོང་ལ་བརྩི་སྲུང་བྱེད་པའི་རྨང་གཞིའི་ཐོག་དེ་དང་མཐུན་པའི་སྲིད་བྱུས་འདིང་དགོས་པར་མ་ཟད། སོ་སོའི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཆོས་ལུགས་བཅས་ལྡན་པའི་མི་རིགས་ཤིག་གི་ངོ་བོར་དར་འཕེལ་ཡོང་བའི་བོད་མིའི་གཞི་རྩའི་མངོན་འདོད་ལ་སེམས་ཁུར་ནན་ཏན་གནང་དགོས་པ་རེད། ཅི་སྟེ། མཐའ་མར་པེ་ཅིན་གཞུང་ནས་བོད་མིའི་གཞི་རྩའི་དམིགས་ཡུལ་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞི་དང་མཐུན་ཐབས་མེད་པར་ངོས་འཛིན་བྱེད་ཀྱི་ཡོད་ན། བོད་ཀྱི་གནད་དོན་དེ་མི་རབས་མང་པོའི་རིང་ཐག་གཅོད་མ་ཐུབ་པར་དཀའ་རྙོག་གི་ངོ་བོར་གནས་རྒྱུ་ངེས་པ་རེད། ངོས་ནས་དུས་རྟག་ཏུ་བོད་མིའི་མ་འོངས་པའི་མདུན་ལམ་གྱི་མཐའ་མའི་ཐག་གཅོད་དེ། དོན་གྱི་བདག་པོ་བོད་མི་མང་རང་གིས་བྱ་རྒྱུ་ལས། ཏཱ་ལའི་བླ་མས་བྱ་རྒྱུ་ཞིག་མིན་ལ། དེ་བཞིན་དུ་པེ་ཅིན་གཞུང་གིས་ཀྱང་བྱ་རྒྱུའི་དོན་དག་ཅིག་མ་རེད་ཅེས་བརྗོད་ཀྱི་ཡོད། མདོར་ན། དངོས་ཡོད་གནས་ཚུལ་དུ། མ་བོས་མགྲོན་པོ་ལག་ལ་གོ་མཚོན་ཐོགས་པ་ཞིག་གིས་རང་ཁྱིམ་བཙན་འཕྲོག་བྱས་ན་སུ་ཡིན་ན་ཡང་དགའ་བོ་ཡོང་མི་སྲིད། འདི་ནི་འགྲོ་བ་མིའི་རང་བཞིན་ལས་གཞན་གང་ཡང་མ་རེད། ཁོ་བོ་སྒེར་གྱི་ངོས་ནས་ནི། པེ་ཅིན་གྱི་འགོ་ཁྲིད་ཚོས་བོད་མི་རྣམས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྱིམ་ཚང་ནང་དུ་དགའ་བསུ་དང་སྦྲགས། བདེ་སྐྱིད་ཀྱི་ཚོར་སྣང་དང་ལྡན་པ་ཞིག་བཟོ་རྒྱུ། དེ་འདྲའི་དཀའ་ངལ་ཆེན་པོ་ཞིག་རེད་སྙམ་གྱི་མེད། མི་ཀུན་དང་འདྲ་བར་བོད་མི་ཚོའི་འདོད་དོན་ཡང་། གཞན་གྱིས་ཚུར་བརྩི་མཐོང་བྱེད་པ་དང་། རང་ཁྱིམ་རང་སྐྱོང་གི་དབང་ཆ་ཡོད་པ། རང་འདོད་བཞིན་དུ་འཚོ་གནས་བྱེད་པའི་རང་དབང་ཡོད་པ་བཅས་གཅིག་མཚུངས་རེད། བོད་ཀྱི་གནད་དོན་གྱི་གཙོ་གནད་ནི་ལྟོ་གོས་ཙམ་གྱི་སྐོར་མིན་པར། བོད་མི་རྣམས་མི་རིགས་ཤིག་གི་ངོ་བོར་འཚོ་གནས་ཐུབ་དང་མི་ཐུབ་ཀྱི་སྐོར་ཡིན་སྟབས། བོད་མིའི་རེ་འདུན་དང་དགོས་མཁོ་རྣམས་ཕྱིའི་དཔལ་ཡོན་འཕེལ་རྒྱས་ཁོ་ནའི་ཐོག་ནས་གྲུབ་ཐབས་མེད། བོད་ཀྱི་གནད་དོན་ཐག་གཅོད་ཀྱི་ཐབས་ལམ་ཞིག་རྙེད་ཐུབ་པ་བྱུང་ན། དེས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡང་ཁེ་ཕན་ཆེན་པོ་ཡོང་རྒྱུར་ཐེ་ཚོམ་མེད། དེའི་ཐད་གལ་གནད་ཅན་གྱི་ཁེ་ཕན་ཆེ་ཤོས་ནི། བོད་མཐོ་སྒང་དུ་ད་ལྟ་ཡོད་མུས་རྒྱ་ནག་གི་དབང་སྒྱུར་དེ་ཁྲིམས་མཐུན་ཅན་དུ་འགྱུར་ཐུབ་རྒྱུ་ཡིན་ཞིང་། དེ་ལྟ་བུའི་ཁྲིམས་མཐུན་གྱི་གནད་དོན་དེ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་མི་རིགས་མང་པོ་རང་མོས་ངང་ཁྱིམ་ཚང་གཅིག་ནང་མཉམ་ཞུགས་བྱས་ནས་གྲུབ་པའི་དེང་རབས་ཅན་གྱི་རྒྱལ་ཁབ་ཅིག་ཡིན་པའི་གནས་བབ་དང་། རྒྱལ་ཁབ་ཀྱི་བརྟན་ལྷིང་ལ་ཧ་ཅང་མཁོ་གལ་ཆེན་པོ་ཆགས་ཡོད། བོད་ལ་ཆ་བཞག་ན། རྒྱ་ནག་དམར་ཤོག་གཞུང་གིས་ཕྱི་ལོ་1950ཐམ་པ་ལོར་བཙན་འཛུལ་བྱས་པ་ནས་བཟུང་། ད་ཆ་མི་ལོ་70ལྷག་ཕྱིན་ཡོད། དེའི་རིང་གདུག་རྩུབ་ཆེ་བའི་དཔུང་ཤུགས་དང་། དཔལ་འབྱོར་གྱི་བསླུ་བྲིད་བཅས་འཇམ་རྩུབ་གཉིས་ལ་བརྟེན་ནས། བོད་ཀྱི་ཕྱི་ཡུལ་གྱི་བཀོད་པ་དང་། བོད་མིའི་ལུས་པོ་བཙན་བཟུང་གི་དབང་སྒྱུར་འོག་གནས་ཡོད་མོད། བོད་མིའི་ནང་སེམས་ཀྱི་ཞི་འཁོན་དང་། རྒྱུན་ཆད་མེད་པའི་རྣམ་པ་འདྲ་མིན་གྱི་ངོ་རྒོལ་ཁག་དེ་བཞིན་གཞི་རྒྱ་ཆེ་བའི་ངོ་རྒོལ་གྱེན་ལངས་ཀྱི་ལས་འགུལ་རྣམས་རྩ་བ་ནས་མི་འབྱུང་བ་ཞིག་བཟོ་ཐུབ་མེད། མི་རབས་བརྗེས་པ་ཙམ་དུ་མ་ཟད། དཔལ་འབྱོར་གནས་སྟངས་ལའང་འཕོ་འགྱུར་ཕྱིན་ཡོད་ཀྱང་། བོད་པ་ཚོས་རྒྱ་ནག་གི་ཐད་ལ་བཙན་འཛུལ་གྱི་ཐོག་ནས་དབང་སྒྱུར་བྱེད་མཁན་དུ་བརྩི་བའི་ལྟ་ཕྱོགས་དང་བསམ་བློ་དེ་ད་དུང་ཡང་རང་འཇགས་སུ་གནས་ཡོད། མདོ་དོན། བོད་ནང་དུ་ཡོད་པའི་བོད་མིའི་ངོས་ནས་བཤད་ན། བོད་རྒྱ་དམར་གྱིས་བཟུང་བའི་དབང་སྒྱུར་དེ་ནི་ཕྱི་རྒྱལ་ནས་ཡོང་བ་ཞིག་དང་། དུས་བབ་མེད་པ། དེ་བཞིན་དུ་བཙན་བཟུང་གཉའ་གནོན་གྱི་སྟོབས་ཤུགས་ཅན་ཞིག་ཏུ་མཐོང་གི་ཡོད་པ་རེད། བོད་མི་ཚོར་གྱོང་གུན་ཧ་ཅང་ཚབས་ཆེན་པོ་བྱུང་ཡོད། བོད་མི་ཚོའི་རང་ཡུལ་བོད་ནི་དྲག་ཤུགས་ཀྱིས་བཙན་འཛུལ་བྱས་ཏེ། དུས་ད་ལྟའང་དབུགས་གཏོང་མི་ཐུབ་པ་ལྟ་བུའི་དམ་དྲག་བཙིར་གནོན་གྱི་དབང་སྒྱུར་འོག་གནས་བཞིན་དུ་ཡོད། བོད་ཀྱི་སྐད་ཡིག་དང་རིག་གཞུང་། ཆོས་ལུགས་བཅས་ནི་མི་རིགས་སིམ་ཡལ་གཏོང་རྒྱུའི་བཙན་ཐབས་ཀྱི་སྲིད་ཇུས་སྣ་ཚོགས་བརྒྱུད། འཆར་གཞི་དང་གོ་རིམ་ལྡན་པའི་ངང་ནས་གཏོར་རྒོལ་བྱེད་བཞིན་པའི་ཐོག་ལ་གནས་ཡོད། ཐ་ན་བོད་མི་ཡིན་པའི་རྣམ་འགྱུར་དེ་ཡང་མེས་རྒྱལ་གོང་བུ་གཅིག་གྱུར་ལ་ཉེན་ཁ་བཟོ་ཆེད་དུ་ངོས་འཛིན་བྱེད་ཀྱི་ཡོད། ད་ཆ་བོད་མིར་ལྷག་ལུས་ཀྱི་ནུས་སྟོབས་ཉག་གཅིག་པུ་དེ་ནི། དྲང་བདེན་བཟང་སྤྱོད་ཀྱི་རྩ་དོན་དང་། བདེན་པའི་སྟོབས་ཤུགས་གཉིས་པོ་དེ་ལས་གཞན་གང་ཡང་ལྷག་མེད། མདོ་དོན་སྙིང་པོར། ད་ལྟའི་ཆར་བོད་དེ་བཙན་བཟུང་བྱས་པའི་ལུང་པ་ཞིག་ཡིན་ཞིང་། དེར་བརྟེན། བོད་མཐོ་སྒང་དུ་རྒྱ་ནག་གི་དབང་སྒྱུར་གནས་མུས་དེ་ལ་ཁྲིམས་མཐུན་གྱི་གནས་བབ་སྤྲོད་དང་མི་སྤྲོད་ཀྱི་དབང་ཆ་ནི་བོད་མི་མང་ཁོ་ན་ལ་ཡོད་པ་ཞིག་ཆགས་ཡོད། ངོས་རང་ལ་མཚོན་ན། མི་ཚེ་ཧྲིལ་པོར་མཐའ་གཅིག་ཏུ་འཚེ་མེད་ཞི་བའི་ཐབས་ལམ་ལ་སྐུལ་འདེད་བྱས་ཡོད། དེའི་ཕྱིར། བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་རྣམས་སྐབས་རེ་ཡིད་ཐང་ཆད་པ་ལས་བྱུང་བའི་ཁྲོ་སེམས་ཀྱི་གཞན་དབང་དུ་འགྱུར་སྲིད་པ་བརྗོད་མི་དགོས་ནའང་། ངའི་ངོས་ནས་བོད་མི་རྣམས་དྲག་པོའི་ལམ་ལ་ནམ་ཡང་མི་འཇུག་པར། སྡོམ་སེམས་བརྟན་ཐུབ་ཐབས་ཅི་ནུས་བྱས་ཡོད། ལྷག་པར། ཕྱི་ལོ་1979ལོར། པེ་ཅིན་གཞུང་དང་ཐད་ཀའི་འབྲེལ་མོལ་འགོ་འཛུགས་བྱས་རྗེས་སུ། ངོས་ནས་བཟང་སྤྱོད་ཀྱི་ནུས་པ་གང་ཡོད་བེད་སྤྱོད་ཀྱིས་བོད་མི་ཚོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་ནང་། དངོས་ཡོད་གནས་ཚུལ་དང་འཚམ་པའི་སྒོ་ནས་བོད་ཀྱི་དཀའ་རྙོག་སེལ་ཐབས་སུ། མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐབས་བྱེད་དགོས་པའི་སྐུལ་ལྕག་བྱས་པ་ཡིན། འོན་ཀྱང་། པེ་ཅིན་དབུ་ཁྲིད་ཀྱི་ཐད་ནས། བོད་མིའི་ཕྱོགས་ནས་གུ་ཡངས་བསྟུན་མཁས་ཆེན་པོ་འདི་ཙམ་བྱས་པར། དེ་མཚུངས་ངོས་འཛིན་མ་བྱས་པ་དང་། ཁྱད་པར་དུ། བོད་ཀྱི་གནད་དོན་གཏན་དུ་ཐག་གཅོད་ཐུབ་པའི་གོ་སྐབས་ཕུལ་ཡོད་པ་དེ་དང་ལེན་བྱེད་མ་ཐུབ་པར་ངོས་རང་བློ་ཕམ་ཆེན་པོ་བྱུང་ཞེས་མ་བརྗོད་ཀ་མེད་ཆགས་སོང་། དེབ་འདི་པར་སྐྲུན་བྱེད་དུས། ངོས་རང་ལོ་90ར་སོན་ལ་ཉེ་བར་ཡོད་ལ། ཅི་སྟེ། ངོས་རང་ནམ་འཚོའི་རིང་བོད་ཀྱི་གནད་དོན་ཐད་ཐག་གཅོད་ཅིག་མ་བྱུང་ཚེ། བོད་མི་སྤྱི་དང་ལྷག་པར་བོད་ནང་གི་བོད་མི་ཚོས་རྒྱ་ནག་གི་འགོ་ཁྲིད་དང་རྒྱ་ནག་དམར་ཤོག་ཚོགས་པས་ངེད་དང་མཉམ་དུ་གནད་དོན་འགྲིག་འཇགས་མ་བྱས་པར་ཁག་དཀྲི་བྱེད་ངེས་པར་མ་ཟད། རྒྱ་རིགས་མང་པོ་དང་ལྷག་པར་རྒྱ་ནག་ནང་དུ་རང་ངོས་ནས་ནང་པ་ཡིན་པར་བརྗོད་མཁན་མི་གྲངས་དུང་ཕྱུར་2ཙམ་ཡོད་པ་དེ་དག་གིས་ཀྱང་རང་གི་སྲིད་གཞུང་གིས་ཡུན་རིང་པོར་མིག་གི་མདུན་དུ་ལྷགས་པའི་བོད་ཀྱི་གནད་དོན་ཐག་གཅོད་ཡོང་ཐབས་དེ་དང་ལེན་མ་བྱས་པར་བློ་ཕམ་བྱེད་ངེས་རེད། ངོས་ཀྱི་ལོ་ནའི་བབ་ལ་གཞིགས་ཏེ། བོད་མི་མང་པོས་ཁོ་བོ་མེད་པའི་སྐབས་སུ་གནས་ཚུལ་ཇི་ཡོང་སྐོར་ལ་བློ་འཚབ་བྱེད་པ་ནི་ཁག་མེད་པ་ཞིག་ཡིན། བོད་དོན་བདེན་པའི་འཐབ་རྩོད་ཀྱི་སྲིད་ཕྱོགས་ནས་བརྗོད་ན། ད་ཆ་ཕྱིའི་རང་དབང་ལུང་པ་ཁག་ཏུ་བོད་མིའི་མི་འབོར་ཆེ་ཙམ་ཞིག་ཡོད་པར་བརྟེན། གནས་ཚུལ་ཇི་བྱུང་ལ་མ་ལྟོས་པར་བོད་མིའི་རང་དབང་དང་བདེན་པའི་འཐབ་རྩོད་དེ་ནི་མུ་མཐུད་དེ་གནས་ངེས་རེད། དེའི་ཐོག་ཏུ། ངེད་ཚོའི་ལས་འགུལ་གྱི་ཐད། ཉིན་རེ་ཉིན་རེའི་འཛིན་སྐྱོང་གི་འགོ་ཁྲིད་ལ་ཆ་བཞག་ན། ད་ཆ་འོས་བསྡུའི་ལམ་ནས་འདེམས་བསྐོ་བྱས་པའི་སྲིད་སྐྱོང་གི་ལས་ཁུངས་དང་། གཏན་ཚུགས་ཟིན་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་ཡོད་མུས་རེད། མི་མང་པོས་ཁོ་བོར་ངོས་ཀྱི་རྗེས་ལ་ཏཱ་ལའི་བླ་མའི་ཡང་སྲིད་མུ་མཐུད་ཡོང་རྒྱུ་ཡིན་མིན་ཐེངས་མང་པོ་དྲི་བ་དྲིས་མྱོང་། དོན་གནད་འདིའི་ཐད། ངོས་ནས་ཕྱི་ལོ་1960གྲངས་ནང་ནས་ཏཱ་ལའི་བླ་མའི་བླ་བྲང་ངམ་སྒྲིག་འཛུགས་དེ་མུ་མཐུད་གནས་དགོས་དང་མི་དགོས་ནི། བོད་རྒྱ་ཆེའི་མི་མང་གིས་ཐག་གཅོད་རྒྱུའི་གནས་ཚུལ་ཞིག་ཡིན། ཅི་སྟེ་བོད་མི་མང་གིས་སྒྲིག་འཛུགས་དེའི་དགོས་དོན་གྲུབ་ཟིན་པར་བསམ་སྟེ། ད་ཆ་ ཏཱ་ལའི་བླ་མའི་དགོས་དོན་མི་འདུག་སྙམ་པ་བྱུང་ཚེ། ངོས་རང་ཏཱ་ལའི་བླ་མའི་སྐད་འཕྲིན་མཐའ་མ་དེ་ཆགས་རྒྱུ་དང་། ཡང་བོད་མི་མང་གིས་སྒྲིག་འཛུགས་དེ་མུ་མཐུད་དགོས་གལ་ཆེ་བར་མཐོང་ན། ཏཱ་ལའི་བླ་མ་སྐུ་ཕྲེང་15་པ་འབྱོན་གྱི་རེད་ཅེས་བརྗོད་ཡོད། ལྷག་པར་ཕྱི་ལོ་2011་ལོར་བོད་ཀྱི་ཆོས་བརྒྱུད་ཆེན་པོ་ཁག་གི་བསྟན་བདག་བླ་ཆེན་རྣམ་པའི་ཆོས་ཚོགས་ཚོགས་ཆེན་གྱི་མཇུག་བསྡོམས་སྐབས། ངེད་ཀྱིས་གཞུང་འབྲེལ་གསལ་བསྒྲགས་སྤེལ་བའི་ནང་། ངོས་རང་ལོ་90་ར་སོན་སྐབས། ཆོས་བརྒྱུད་བླ་ཆེན་ཁག་དང་བོད་མིས་མཚོན། འབྲེལ་ཡོད་དད་ལྡན་མང་ཚོགས་ལ་གོ་བསྡུར་གྱིས། རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་མིན་བསྐྱར་ཞིབ་དང་ཐག་གཅོད་བྱེད་འཆར་ཡིན། གལ་ཏེ་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་པ་དང་། སྐུ་ཕྲེང་15་པ་ངོས་འཛིན་བྱ་དགོས་ཀྱི་དུས་སྐབས་ཤིག་ཤར་ཚེ། དེའི་བྱེད་སྒོ་འགན་འཁུར་དེ་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩ། ཏཱ་ལའི་བླ་མའི་སྐུ་སྒེར་ཡིག་ཚང་ཉིད་ལ་ཡོད་དགོས་པ་དང་། དགའ་ལྡན་ཕོ་བྲང་ནས་ཀྱང་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་། རྒྱལ་དབང་སྐུ་ཕྲེང་ནང་རིམ་དང་། ལུས་དང་གྲིབ་མ་བཞིན་འགྲོགས་པའི་དམ་ལྡན་ཆོས་སྲུང་ཁག་ལ་སྐབས་བསྟུན་ལམ་སྟོན་ཞུས་ཏེ། ཡང་སྤྲུལ་རྩད་གཅོད་ངོས་འཛིན་སྔོན་སྲོལ་བཞིན་བྱེད་དགོས་ཞེས་བརྗོད་པར་མ་ཟད། ངོས་ནས་ཀྱང་བྱེད་ཕྱོགས་དེ་དག་ལམ་སྟོན་གསལ་འགོད་ཀྱི་ཡིག་འཇོག་བྱ་རྒྱུ་ཡིན་ལུགས་སྨྲས་ཡོད། གསལ་བསྒྲགས་དེ་སྤེལ་བ་ནས་ད་ཆ་ལོ་10་ལྷག་ཙམ་སོང་ཟིན་པའི་རིང་། བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་། དགོན་སྡེ་ཁག་གི་མཁན་པོ། འཛམ་གླིང་ས་ཕྱོགས་གང་སའི་བོད་མིའི་སྤྱི་ཚོགས། བོད་ནང་གི་བོད་མི་གནད་ཡོད་དང་། མི་མང་དཀྱུས་མ་མང་པོ། དེ་བཞིན་ཧི་མ་ལ་ཡའི་རི་རྒྱུད་དང་སོག་ཡུལ་གྱི་ནང་པའི་སྤྱི་ཚོགས་བཅས་ནས་ཞུ་སྙན་ཕུལ་འབྱོར་ནང་། ཚང་མས་མགྲིན་གཅིག་ཏུ་ངོས་ནས་ཏཱ་ལའི་བླ་མ་སྐུ་ཕྲེང་གི་རྒྱུན་དེ་མུ་མཐུད་གནས་པ་ཞིག་ངེས་པར་དུ་བྱེད་དགོས་པའི་རེ་སྐུལ་འཁོད་འདུག་ཕྱི་ལོ་2011་ལོར་ངོས་ནས་སྤེལ་བའི་གཞུང་འབྲེལ་གསལ་བསྒྲགས་དེའི་ནང་། སྐྱེ་བ་སྔ་ཕྱིའི་འདོད་ཚུལ་ཐེ་བའི་ཆོས་ལུགས་ལ་དངོས་སུ་རྒོལ་ཞིང་དགག་པ་བྱེད་མཁན་རྒྱ་ནག་དམར་པོའི་གཞུང་གིས། བླ་མའི་ཡང་སྤྲུལ་སྤྱི་དང་། ཁྱད་པར་རྒྱལ་བའི་ཡང་སྤྲུལ་ངོས་འཛིན་གྱི་ཐོག་ལ་ཐེ་ཇུས་བྱེད་པ་ནི་ཆེས་མ་འཚམས་པ་ཡིན་ལ། དེ་ལྟར་བགྱི་བ་ནི་སོ་སོའི་ཆབ་སྲིད་ཀྱི་ལྟ་གྲུབ་དང་ཡང་རྒྱབ་འགལ་དུ་སོང་བར་བརྟེན། རྫུན་ཇུས་དང་ངན་གཡོ་འབའ་ཞིག་ཡིན་ལུགས་གསལ་སྟོན་བྱས་ཡོད། དེ་བཞིན། སྐབས་དུས་གཞན་ལ་ཆེས་རྩེད་མོའི་ཚུལ་དུ། རྒྱ་ནག་དམར་པོའི་གཞུང་གིས་ཏཱ་ལའི་བླ་མ་ཐེ་བའི་བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་ལས་དོན་ནང་ཐེ་ཇུས་མ་བྱས་གོང་། སོ་སོའི་འགོ་ཁྲིད་ཐོག་མའི་གྲས་མའོ་ཙེ་ཏུང་དང་ཏེང་ཞའོ་ཕིང་གི་ཡང་སྲིད་ངོས་འཛིན་བྱེད་དགོས་ཞེས་བརྗོད་མྱོང་། ཕྱི་ལོ་2011་ལོར་སྤེལ་བའི་གཞུང་འབྲེལ་གསལ་བསྒྲགས་དེའི་ནང་། ངོས་ནས་མཐའ་འདོམས་སུ། ཅི་སྟེ། ཚུལ་མཐུན་སྲོལ་རྒྱུན་གྱི་ལམ་ནས་རྩད་གཅོད་དང་ངོས་འཛིན་བྱས་པ་ཞིག་མ་ཡིན་པར། ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་དབང་འཛིན་པས་མཚོན། སྲིད་དབང་འཛིན་པ་སུ་ཞིག་གིས་ཡང་སྤྲུལ་འདེམས་སྒྲུག་བྱས་པ་བྱུང་ཚེ། དེ་ལ་སུས་ཀྱང་རྒྱལ་བའི་ཡང་སྲིད་དུ་ངོས་འཛིན་དང་དད་མོས་བྱེད་མི་རུང་ཞེས་བཀོད་ཡོད། དེ་ལ་ཡང་སྲིད་འབྱོན་པའི་དགོས་དོན་ནི་སྐྱེ་ཕྲེང་གོང་མའི་ལས་དོན་མཇུག་སྐྱོང་གི་ཆེད་དུ་ཡིན་པར་བརྟེན། ཏཱ་ལའི་བླ་མའི་ཡང་སྲིད་རྗེས་མ་དེ་ཡང་འཛམ་གླིང་རང་དབང་ལུང་པའི་ནང་འཁྲུངས་ཏེ། གང་གི་རྒྱུན་སྲོལ་གྱི་ལས་འགན་གཙོ་བོ། སའི་གོ་ལའི་ཁྱོན་ཡངས་པོར་བྱམས་བརྩེའི་བདག་ཉིད་ཅན་གྱི་བསླབ་བྱ་ཁྱབ་སྤེལ་ཐོག་གངས་ལྗོངས་རྒྱལ་བསྟན་ཡོངས་ཀྱི་མངའ་བདག་དང་། བོད་མིའི་མངོན་འདོད་དང་ཁ་བ་གངས་ཅན་པའི་མཚོན་རྟགས་སུ་བཞེངས་ནས། རྣམ་དཀར་འཕྲིན་ལས་ཀྱི་རྒྱུན་མུ་མཐུད་ནས་སྤེལ་ངེས་ཡིན།